ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་16་དང་ཕྱི་ལོ་2021་ལོའི་ཟླ་བ་དང་པོའི་ཚེས་29། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། ཁ་ཉིན་ཕྱི་ཚེས་27་རེས་གཟའ་ལྷག་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ནས་དྲ་ལམ་ཐད་གཏོང་བརྒྱུད། རྒྱལ་ཁབ་འདྲ་མིན་གྱི་གྲོང་སྡེ་སྤྱི་ཁྱབ་པ་ཁག་ཅིག་དང་ལྷན་དུ་བྱམས་བརྩེ་ལྡན་པའི་དབུ་ཁྲིད་ཅེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་ཡོད་པ་རེད། བཀའ་སློབ་ཕེབས་དོན་གཙོ་བོར་འཛམ་གླིང་སྟེང་འགྲོ་བ་མི་ཐེར་འབུམ་7་ཡོད་པ་དེ་དག་ཚང་མ་མི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། ད་ལྟའི་ཆར་གོ་ལའི་ཚ་དྲོད་དང་དཔལ་འབྱོར། ཁོར་ཡུག་སོགས་ཀྱི་དཀའ་ངལ་ཐད་ནས་བཤད་ན་ཡང་། འགྲོ་བ་མི་ཚང་མ་གཅིག་ལ་གཅིག་བརྟེན་ཆགས་ཡོད་པ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ར་སྤྲོད་ཐུབ་ཀྱི་ཡོད་པས། དེ་དོན་འགྲོ་བ་མི་ཚང་མ་གཅིག་གྱུར་གྱི་བསམ་བློ་འདུ་ཤེས་འཛིན་པའི་ཐོག་ནས་བྱམས་སྙིང་རྗེ་ཉམས་ལེན་བྱས་ཚེ་དཀའ་ངལ་མང་པོ་ཞིག་སེལ་ཐུབ་ཀྱི་རེད་ཅེས་བཀའ་སློབ་སྩལ་བ་དང་སྦྲགས། འཛམ་གླིང་བཟང་ཕྱོགས་སུ་འགྱུར་བ་གཏོང་བར་མི་སྒེར་གྱི་ནུས་པ་བཏོན་མི་ཐུབ་པར་བརྟེན། རྒྱལ་ཁབ་འདྲ་མིན་གྱི་གྲོང་སྡེ་སྤྱི་ཁྱབ་པ་ཚོས་མཉམ་རུབ་ཀྱིས་ལས་གཞི་སྤེལ་བ་ཡིན་ན། ནུས་པ་ཡག་པོ་ཐོན་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་པ་བཀའ་སྩལ་ཡོད་པ་རེད། So, as I mentioned earlier, you see, the work individual, I mean, change world, individual limited. So group of people, particularly mayors of different place, different country, work together. So your work should continue, and mayors meeting in different continent, different country, I think should continue. ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཕྱོགས་སྒྲིག་ཞུས་པའི་དཔེ་དེབ་གསར་པ་བློ་སྟོབས་འཕེལ་བའི་དེབ་ཆུང་The Little Book of Encouragement་ཞེས་པ་རྒྱ་གར་གྱི་པེན་གུན་དཔེ་སྐྲུན་ཁང་ནས་པར་སྐྲུན་ཞུས་འདུག། དཔེ་དེབ་དེ་བཞིན་རེ་ནུ་ཀ་སིང་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཕྱོགས་སྒྲིག་ཞུས་ཡོད་པ་དང་། དཔེ་དེབ་ཀྱི་སྔོན་གླེང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་བཀའ་སློབ་དང་བཀའ་ཆོས་སྙིང་པོ་དང་ནང་བཞིན་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག། ཏོག་དབྱིབས་གཉན་རིམས་སོགས་ཀྱི་དཀའ་ངལ་ཁག་ལ་འགྲོ་བ་མི་ཡོངས་ཀྱིས་འགན་འཁུར་དང་གདོང་ལེན་གནང་དགོས་པའི་བཀའ་སློབ་སོགས་བཀོད་ཡོད་པ་མ་ཟད། དཀའ་ངལ་འཕྲད་པའི་སྐབས་སུ་འཚེ་བ་མེད་པའི་ཐབས་ལམ་དང་བྱམས་སྙིང་རྗེ་སོགས་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། ཏོག་དབྱིབས་གཉན་རིམས་ཁྱབ་གདལ་རྐྱེན་པས་སྨན་པ་དང་སྨན་ཞབས་པ་ཚོས་ནང་སེམས་ཀྱི་འཕྲོད་བསྟེན་ལ་ཐུགས་ཁུར་གནང་དགོས་གལ་སྐོར་བཀའ་སློབ་སྩལ་བ་སོགས་འཁོད་འདུག། བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་བཙོན་འཇུག་དུས་ཡུན་ཚང་ནས་གློད་གྲོལ་ཐོབ་འདུག། གནས་ཚུལ་འདིའི་སྐོར་པད་མ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་བྱས་པར་རྒྱ་ནག་གཞུང་ནས་མི་ལོ་5་ཡི་བཙོན་འཇུག་ཁྲིམས་ཐག་བཅད་པའི་བཀྲ་ཤིས་དབང་ཕྱུག་ལགས་བཙོན་འཇུག་དུས་ཡུན་ཚང་ནས་གློད་གྲོལ་ཐོབ་ཡོད་པའི་གནས་ཚུལ་ཐོན་བཞིན་པ་རེད། དེ་ཡང་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་སྐུ་ཞབས་ལིང་ཞའོ་ཅུན་ལགས་ཀྱིས་ཁྲི་འདུ་རྫོང་གི་ས་གནས་ཁྲིམས་འཛིན་ལས་ཁང་གི་མི་སྣས་བཀྲ་ཤིས་དབང་ཕྱུག་ལགས་ཁ་སང་ཕྱི་ཚེས་28་ཉིན་ཕ་ཡུལ་སྒ་སྐྱེ་རྒུ་མདོར་བསྐྱལ་ཏེ་ད་ལྟ་སྲིང་མོའི་ནང་དུ་འབྱོར་ཡོད་པའི་གནས་ཚུལ་གོ་ཐོས་བྱུང་བ་མ་གཏོགས། འབྲེལ་ཡོད་ནང་མི་དང་ཡང་ད་ལྟ་འབྲེལ་བ་བྱུང་མེད་པ་མ་ཟད། ཁོང་ཁྱིམ་དུ་འབྱོར་ཟིན་པའི་འདྲ་པར་དེ་འདྲ་ཡང་ཐོབ་མེད་པ་དང་། བཀྲ་ཤིས་དབང་ཕྱུག་ལགས་ལ་རང་དབང་ཆ་ཚང་ཡོད་མེད་ཤེས་རྟོགས་མ་བྱུང་ཞེས་ཊུའི་ཊར་དྲ་རྒྱའི་ཐོག་ལ་གནས་ཚུལ་སྤེལ་གནང་ཡོད་པ་རེད། ད་ལྟ་རང་ལོ་36་ཙམ་ལ་སོན་པ་བཀྲ་ཤིས་དབང་ཕྱུག་ལགས་བཙོན་གྲོལ་ཐོབ་ཡོད་ན་ཡང་། ད་ལྟ་ཁོང་གི་གནས་སྟངས་ཇི་ཡིན་ཁ་གསལ་མེད་པ་རེད། འདིའི་ཐད་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་འདི་འདྲ་གསུངས་གནང་ཡོད། ཆབ་སྲིད་བཙོན་པ་ཨ་ནི་བོད་ཀྱི་སྐད་ཡིག་ཐོག་ལ་ཡ་ཨ་ནི་སྲུང་སྐྱོབ་དོན་གཉེར་བ་སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་ཨ་ནི་བཙོན་ཁང་ནས་མར་འདུག་གློད་གྲོལ་བཏང་ཤག་ཟེར་གནས་ཚུལ་ཐོན་ཤག། གནས་ཚུལ་འདུག་ཐོན་གནང་ཤག། ཨ་ནི་དེ་ལ་ཡ་ང་ཚོས་བོད་མིའི་སྒྲིག་འཛུགས་ཐོག་ནས་ཡ་ཨ་ནི་དགའ་བསུ་ཞུ་ཡ་ཅིག་རེད། ཨ་ནི་སྤྱིར་བཏང་ད་ལྟའི་ཆ་ལ་གནས་ཚུལ་ཐོན་ཡ་ལ་བྱས་པ་ཡིན་ན་ཁོ་རང་བཙོན་ཁང་ནས་མར་གློད་གྲོལ་བཏང་རྗེས་ད་ཁོ་རང་ཕ་ཡུལ་ལ་ཕར་འདུག་ཁྲིད་བྱས་འདུག་ནང་མི་རྩ་ལ་འདུག་སླེབས་བསྡད་ཡོད་རེད་ཟེར་གནས་ཚུལ་དེ་འདྲའི་ཙམ་ཅིག་མ་གཏོགས་ཀྱི་ཨ་ནི་འཕྲོད་བསྟེན་གྱི་གནས་བབ་ག་འདྲ་ཡོད་འགྲོ་དེའི་ཐོག་ལ་གནས་ཚུལ་ཁ་གསལ་པོ་ཅིག་ད་ལྟའི་ཆ་ལ་གང་ཡང་མི་འདུག། ཡིན་ནའི་ད་བཀྲ་ཤིས་དབང་ཕྱུག་ལགས་ཁོ་རང་ལྟ་བུ་གི་ཨ་ནི་བོད་ནང་ལ་ཡ་ཆབ་སྲིད་ཀྱི་བཙོན་པ་ཨ་ནི་མང་པོ་ཞེ་པོ་ཅིག་ཡོད་རེད། དེ་གའི་ཐོག་ལ་ཨ་ནི་རྒྱ་ནག་གཞུང་ནས་ཡ་ཨ་ནི་དེ་གའི་དེ་འཕྲལ་དུ་འདུག་གློད་གྲོལ་བཏང་དགོས་རེད་ཟེར་ནས་ང་ཚོས་འབོད་སྐུལ་མུ་མཐུད་འདུག་ཞུ་ཡ་ཡིན་ཟེར་ནས་ཞུ་ཡ་ཡིན། སྤྱིར་བོད་མི་བཀྲ་ཤིས་དབང་ཕྱུག་ལགས་ནི་དེང་སྐབས་རྒྱ་ནག་གཞུང་གིས་བོད་ས་བཅད་བགོས་ལྟར་གྱི་མཚོ་སྔོན་ཞིང་ཆེན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ཟེར་བའི་ཁོངས་སུ་གཏོགས་པའི་མདོ་ཁམས་སྒ་སྐྱེ་རྒུ་མདོའི་བོད་རིགས་གཞོན་སྐྱེས་ཤིག་ཡིན་པ་དང་། ཁོང་གི་ཕ་ཡུལ་ས་ཁུལ་གྱི་དགོན་སྡེ་དང་སྒེར་གཉེར་སློབ་གྲྭ་ཁག་ད་ག་ནང་བཞིན་སློབ་གྲྭ་ལ་འགྲོ་སྐལ་མ་ལྡན་པའི་ས་གནས་བོད་ཀྱི་བྱིས་པ་ཚོ་ལ་བོད་ཀྱི་སྐད་ཡིག་སློབ་ཁྲིད་གནང་བ་དང་། ཕྱིས་སུ་རྒྱ་ནག་གཞུང་གིས་ས་ཁུལ་དེ་དག་ལ་བོད་སྐད་ཡིག་སློབ་ཁྲིད་བྱ་རྒྱུར་བཙན་དབང་གིས་བཀག་སྡོམ་བྱས་པར་བརྟེན། ཁོང་གིས་རྒྱ་ནག་གཞུང་གི་རྩ་ཁྲིམས་དང་བཅའ་ཁྲིམས་སུ་ གྲངས་ཉུང་མི་རིགས་ཟེར་བའི་སྐད་ཡིག་སྲིད་ཇུས་གཏན་འབེབས་བྱས་ཡོད་པ་ལྟར་གྱི་ཐོབ་ཐང་རྩོད་ལེན་བྱས་ནས། ས་གནས་སྲིད་གཞུང་ནས་དབུས་སྲིད་གཞུང་བར་དུ་ཞུ་གཏུག་ལན་མང་བྱས་ཏེ། བོད་སྐད་ཡིག་གི་ཁྲིམས་མཐུན་ཁེ་དབང་སྲུང་སྐྱོབ་བྱ་ཐབས་བྱས་པ་དང་། གནད་དོན་དེའི་སྐོར། The New York Times གསར་ཁང་གིས་དངོས་བྱུང་བརྙན་ཐུང་བརྒྱུད་གསལ་སྟོན་ཡང་གནང་ཡོད་པ་རེད། འོན་ཀྱང་། རྒྱ་ནག་གཞུང་ནས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཞུ་གཏུག་ལ་ངོས་ལེན་བྱས་མེད་པའི་ཁར། ཁོང་ནི་རྒྱལ་ཁབ་ཁ་བྲལ་གྱི་ཀུན་སློང་བ་ཡིན་ཚུལ་བསྙོན་དཀྲི་བཙན་འགེལ་བྱས་ནས། མི་ལོ་5་ཡི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ཕྱི་ལོ་2019་ཟླ་བ་11་པའི་ནང་རང་ལོ་19་ཡིན་པའི་རྫ་དབོན་པོ་དགོན་པའི་དགེ་འདུན་པ་བསྟན་འཛིན་ཉི་མའམ་རྟ་སྨད་ལགས་ཀྱིས་བོད་རང་བཙན་གྱི་སྦྱར་ཡིག་འགྲེམས་སྤེལ་བྱས་པར་བརྟེན། རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་འཛིན་བཟུང་གིས་རྡུང་རྡེག་མནར་གཅོད་ཚད་ལས་བརྒལ་བ་བཏང་བའི་རྐྱེན་གྱིས་ནད་གཅོང་དུ་གྱུར་ནས། ཟླ་བ་འདིའི་ཕྱི་ཚེས་19་ཉིན་འདས་གྲོངས་སུ་གྱུར་འདུག། ཕྱི་ལོ་2019་ཟླ་བ་11་པའི་ཚེས་7་ཉིན་སེར་ཤུལ་རྫོང་གི་རྫ་སྨད་ཡུལ་ཚོ་ཡི་ཁོངས་སུ་གཏོགས་པའི་རྫ་དབོན་པོ་ཡུལ་ཚོའི་གྲོང་རྡལ་གྱི་ས་གནས་རྒྱ་ནག་གཞུང་གི་ལས་ཁུངས་མདུན་དུ། བོད་རང་བཙན་གྱི་དོན་དུ་འཐབ་རྩོད་བྱེད་དགོས་ཞེས་པའི་ཡིག་ཆ་མང་པོ་འགྲེམས་སྤེལ་བྱས་པའི་དོགས་གཞིའི་འོག། རྒྱ་ནག་གཞུང་གི་ཉེན་རྟོག་པས་དབོན་པོ་དགོན་པའི་དགེ་འདུན་པ་ལྔ་དང་མི་སྐྱ་གཉིས་བཅས་བོད་མི་སྐྱ་སེར་བདུན་འཛིན་བཟུང་བཀག་ཉར་བྱས་ཡོད་པ་མ་ཟད། རྒྱ་ནག་གཞུང་གི་ཁྲིམས་ཁང་ནས་སྐབས་དེར་ཁོང་རྣམས་ལ་ལོ་1་ནས་5་བར་གྱི་ཁྲིམས་ཐག་བཅད་ཡོད་པའི་ཁོངས་སུ་བསྟན་འཛིན་ཉི་མ་ལགས་ཀྱང་འདུག། རྒྱ་ནག་གཞུང་གིས་བསྟན་འཛིན་ཉི་མ་ལགས་ཕྱི་ལོ་2019་ཟླ་བ་11་པའི་ཚེས་9་ཉིན་འཛིན་བཟུང་གིས་ཕྱི་ལོ་2020་ཟླ་བ་5་པའི་ནང་གནས་སྐབས་རིང་གློད་གྲོལ་བཏང་ཡོད་ཀྱང་། སླར་ཡང་སྤྱི་ཟླ་8་པའི་ནང་རྒྱ་ནག་གཞུང་གིས་ཁོང་འཛིན་བཟུང་བཀག་ཉར་བྱས་ཡོད་པ་མ་ཟད། བཙོན་ཁང་དུ་རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་ལ་རྡུང་རྡེག་མནར་གཅོད་ཚད་ལས་བརྒལ་བ་བཏང་བའི་རྐྱེན་གྱིས། དབུགས་གཏོང་ལེན་དང་སྐད་ཆ་བཤད་མི་ཐུབ་པ་སོགས། འཕྲོད་བསྟེན་གྱི་གནས་སྟངས་ཧ་ཅང་ཛ་དྲག་ཅན་དུ་གྱུར་ཡོད་སྟབས། སྤྱི་ཟླ་10་པའི་ནང་རྒྱ་ནག་གཞུང་གིས་ཁོང་གི་ནང་མིར་འབྲེལ་གཏུག་གིས་བསྟན་འཛིན་ཉི་མ་ལགས་ཀྱི་གཟུགས་གཞི་བདེ་ཐང་མིན་པའི་དཀའ་ངལ་འོག་བཙོན་ཁང་ནས་ལེན་དགོས་པའི་བཀའ་བཏང་འདུག། ཕྱི་ལོ་2020་ཟླ་བ་10་པའི་ཚེས་6་ཉིན་བསྟན་འཛིན་ཉི་མ་ལགས་ཀྱི་ནང་མི་རྣམས་ཀྱིས་ཁོང་ཁྲེན་ཏུའུ་སྨན་ཁང་དུ་བསྟེན་གཏུག་བྱས་ཀྱང་། སྨན་པས་གནས་སྟངས་ཛ་དྲག་ཡིན་པ་དང་བཅོས་ཐབས་མེད་སྐོར་འགྲེལ་བརྗོད་བྱས་ཡོད་སྟབས། ནང་མི་རྣམས་ཀྱིས་སྨན་ཁང་ཁག་འདྲ་མིན་ལ་བསྟེན་གཏུག་བྱས་འདུག་ཀྱང་། སྨན་པས་བཅོས་ཐབས་མེད་པ་བརྗོད་དེ། སྨན་ཁང་ནས་ལོག་བཏང་ཡོད་པར། བསྟན་འཛིན་ཉི་མ་ལགས་རང་ཁྱིམ་དུ་ཁྲིད་སླེབས་མ་ཐག་ཕྱི་ལོ་2021་ཟླ་བ་དང་པོའི་ཚེས་19་ཉིན་འདས་གྲོངས་སུ་གྱུར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་ཞུ་བའི་ལས་རིམ་གྱི་ཆ་ཤས་སུ། བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དགོན་པའི་གྲྭ་བཙུན་ལོ་ཆུང་རྣམས་ཀྱི་ཆེད་དུ་རྩོམ་སྒྲིག་མཛད་པའི་སློབ་དེབ་བློ་གསལ་མགུལ་རྒྱན་ཞེས་པའི་དཔེ་དེབ་དབུ་འབྱེད་མཛད་སྒོ་ཞིག་ཆོས་རིག་ལས་ཁུངས་ཀྱི་ཚོགས་ཁང་དུ་བསྐྱངས་གནང་ཡོད་པ་རེད། བློ་གསལ་མགུལ་རྒྱན་ཞེས་པའི་དཔེ་དེབ་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དབུ་འབྱེད་གནང་སོང་། དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་རྒྱལ་བའི་བཀའ་དྲིན་རྗེས་དྲན་ཞུ་བའི་ལས་རིམ་ཁོངས་པར་སྐྲུན་ཞུས་པའི་དཔེ་དེབ་དེ་བཞིན་ཆོས་རིག་ཁྱབ་ཁོངས་རིས་སུ་མ་ཆད་པའི་དགོན་སྡེ་ཁག་དང་རང་སྐྱོང་སྡེ་ཚན་ཁག་ཤེས་རིག་ཁྱབ་ཁོངས་སློབ་གྲྭ་ཁག་ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ཀྱི་དགོན་པ་དང་སློབ་གྲྭ་བཅས་པར་རིན་མེད་འགྲེམས་སྤེལ་ཞུ་རྒྱུ་ཡིན་སྐོར་གསུངས་སོང་། ད་རེས་འདིའི་སློབ་དེབ་འདི་ཕལ་ཆེར་ང་ཚོ་ཐེངས་སྟོང་ཕྲག་རེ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 ་བརྒྱབ་ཡོད། སྟོང་ཕྲག་རེ་རེ་བརྒྱབ་བྱས་ནས་ཨ་ནི་ད་ལྟ་ད་འདུག་བྱས་ད་ལྟ་བཀྲམ་ཡག་འདི་ད་ད་ལྟ་ཅིག་དགོན་པ་དང་དགོན་པའི་སློབ་གྲྭ་ད་ག་ནང་བཞིན་ང་རང་ཚོ་སྤྱི་བཏང་གཞི་རིམ་སློབ་གྲྭ་ཨ་ནི་ཅིག་དེ་མ་ཡིན་པ་གི་ད་ལྟ་ད་རིག་གནས་ཀྱི་སྡེ་ཚན་དེ་འདྲ་ཡོད་རེད་བ། མཐོ་སློབ་ཀྱི་འདྲ་པོ་དེ་འདྲ་དང་སྤྱི་བཏང་རིག་གནས་སྡེ་ཚན་དེ་འདྲ་བྱས། ད་ག་ནང་བཞིན་ང་རང་ཚོའི་ད་ཆོས་དང་རིག་གཞུང་གཅིག་པ་ཆགས་བསྡད་མཁན་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཀྱི་ཅིག་དགོན་པ་རེད། སློབ་གྲྭ་རེད། དེ་ཚོ་ལ་ད་ད་ལྟ་ང་ཚོས་འདུག་སེ་བཀྲམ་ཡག་ཡིན། བཀྲམ། ལྷག་པར་དུ་ད་གིན་མཁོ་སྤྱོད་བྱེད་ཕྱོགས་དེ་ཚོ་ད་བེད་སྤྱོད་བཏང་སྟངས་དེ་གྱད་དེ་ད་སོ་སོ་སོ་སྐབས་དང་རན་པ་སློབ་གྲྭ་དེ་འདྲ་ཡིན་ནའི་འདྲ། དགོན་པའི་སློབ་གྲྭ་ཡིན་ནའི་འདྲ། ག་རེ་སློབ་དེབ་རང་བེད་སྤྱོད་བྱེད་ཡག་གི་དུས་ཚོད་དང་དེ་གྱད་ཆ་ཚང་ཚང་གི་ཡིན་ན་སློབ་དེབ་རང་བྱས། ད་དེ་མིན་པ་ཡིན་ན་ཁོ་ཞོར་ལ་ཞོར་ཞོར་ལ་ལྟ་ཡག་བྱས། དགེ་རྒན་ཚོས་གི་དེའི་ནང་ནས་གཟིགས་བྱས་ནས་ནི་མར་སློབ་ཁྲིད་གནང་སྟངས་བྱེད་ཡག་ད། འོ་ད་དེ་འདྲས་ཀྱི་གང་ལྟར་ཅིག་ག་རེ་བྱས་ནས་བྱེད་ཡག་ཡོད་མཁན་གྱི་ད་ད་མཁོ་སྤྱོད་གནང་སྟངས་དེ་གྱད་དེ་འདུག་སེ་གནང་དགོས་ཡ་རེད། དེ་ཚོའི་ཐོག་ལ་ད་ལྟ་སློབ་དེབ་བཀྲམ་པའི་སྐབས་ལ་ང་ཚོས་རིམ་པས་དེ་གི་རྒྱབ་སྣོན་ཕར་ཕྱག་བྲིས་ཕུལ་བྱས་ནས་དེ་འདྲ་ཞུ་རྩིས་ཡོད། ཞུ་ཡ་བྱས། ད་དེ་ད་ལྟ་ང་ཚོ་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལས་རིམ་གྱི་གྲས་ལ་དེ་བྱེད་དགོས་ཡག་གི་རྒྱུ་མཚན་དེ་ད་དེའི་གནས་སྟངས་དེ་ཆགས་བསྡད་དུས་ད་ལྟ་ང་རའི་ངོས་ནས་ཆོས་རིག་བཀའ་བློན་གྱི་མིང་ཡོད་པའི་ངོས་ནས་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་རེད། བཀའ་ཤག་ལྷན་རྒྱས་ལ་དེའི་སྐོར་ལ་ཡ་གནས་ལུགས་འགྲེལ་བཤད་དང་སྙན་སེང་ཞུས་བྱས་ནས་དེ་ང་ཚོ་ཅིག་བྱེད་དགོས་དུས་ཚང་མ་ཅིག་ག་རེ་ཟེར་བ་ད་ཚང་མ་ལོག་གི་ག་རེ་ཟེར་བ་རེད། རྒྱབ་སྐྱོར་དང་ད་ཅིག་གི་ཐུགས་མཉེས་ཚོར་ཆེན་པོའི་ཐོག་ནས་ང་ཚོས་དེ་རྒྱབ་སྐྱོར་བྱེད་ཡག་ད་ཨ་ནི་དེའི་གི་ཅིག་འགྲོ་སོང་དམིགས་གཏན་དེ་ཡས་ད་ད་ད་སྒྲིག་འཛུགས་ཀྱི་ད་མ་དངུལ་རང་གི་ཐོག་ནས་མར་འདུག་བྱས་བྱས་བཏང་གནང་ཡག་འོ་དེ་གས་བྱས་བྱས་ནས་རིམ་པ་དེ་གས་བྱུང་བསྡད་ཡོད་རེད་ཟེར་ནས་ཞུ་ཡག་ཡིན། བདུན་ཕྲག་སྔོན་མའི་ཕྱི་ཚེས་22ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་རྟེན་གཞི་བྱས་པའི་Dayanand Sagar University གི་བསླབ་པ་མཐར་སོན་པའི་མཛད་སྒོ་ཐེངས་བཞི་པའི་སྟེང་ཀར་ན་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གཞོན་པ་ཨ་ཤྭ་ཐ་ན་ར་ཡན་ལགས་ཀྱིས་ཚོང་ལས་འཛིན་སྐྱོང་ཐོག་ཉེ་བའི་གཙུག་ལག་རབ་འབྱམས་པ་གནང་མཁན་བསྟན་འཛིན་ཆོས་འཛོམས་ལགས་དང་ཚོང་རིག་ཐོག་ཉེ་བའི་གཙུག་ལག་རབ་འབྱམས་པ་གནང་མཁན་བསོད་ནམས་ཆོས་སྐྱིད་ལགས་བཅས་རྣམ་གཉིས་ལ་སློབ་སྦྱོང་གི་སྦྱངས་འབྲས་གཟེངས་སུ་ཐོན་པའི་གསེར་གྱི་རྟགས་མ་གནང་བར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཁོང་རྣམ་གཉིས་ལ་དགའ་བསུའི་འཚམས་འདྲི་གནང་འདུག། དེ་ཡང་བསོད་ནམས་ཆོས་སྐྱིད་ལགས་ནི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་ཁྱབ་ཁོངས་ལྕགས་གུར་བོད་མིའི་གཞིས་ཆགས་སུ་སྐྱེས་ཤིང་། འཛིན་རིམ་10པར་རྡ་ཤོད་བོད་ཁྱིམ་དང་འཛིན་རིམ་12མོན་གྷོ་གཏན་སློབ་ནས་སློབ་མཐར་སོན་འདུག། ད་ག་ནང་བཞིན་བསྟན་འཛིན་ཆོས་འཛོམས་ལགས་ནི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་སྐྱེས་ཤིང་ལྡེ་ར་ལྡུན་པེ་སྟ་ལོ་ཛི་ནས་སློབ་སྦྱོང་གནང་ཡོད་པ་དང་ཚོང་ལས་འཛིན་སྐྱོང་ཐོག་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་སྦྱོང་གནང་བཞིན་འདུག། ཐེངས་འདིར་བསོད་ནམས་ཆོས་སྐྱིད་ལགས་དང་བསྟན་འཛིན་ཆོས་འཛོམས་ལགས་རྣམ་གཉིས་ནས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། རྒྱ་གར་བྱང་ཤར་རྡོ་རྗེ་གླིང་སུ་ན་ད་སློབ་གྲྭའི་སློབ་ཟུར་ཡོངས་ནས་སློབ་དགེ་ཟུར་པ་བློ་གྲོས་རྒྱལ་མཚན་ལགས་ཀྱི་ཆེད་དུ་གཟེངས་བསྟོད་མཛད་སྒོ་ཞིག་གོ་སྒྲིག་གནང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་རྣམ་གཉིས་ནས་སློབ་དགེ་ཟུར་པ་བློ་གྲོས་རྒྱལ་མཚན་ལགས་སུ་འཚམས་འདྲིའི་ཕྱག་བྲིས་རེ་ཕུལ་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་ཕུལ་བའི་ཕྱག་བྲིས་ནང་རྡོར་གླིང་སུ་ན་ད་སློབ་ཟུར་ཡོངས་ནས་སློབ་དགེ་ཟུར་པ་བློ་གྲོས་རྒྱལ་མཚན་ལགས་ཀྱི་ཆེད་དུ་གཟེངས་བསྟོད་མཛད་སྒོ་ཞིག་གོ་སྒྲིག་གནང་བར་དགའ་བསུ་དང་སྦྲགས། སློབ་དགེ་ཁོང་གི་མི་ཚེ་ཧྲིལ་པོ་རང་རིགས་བོད་ཕྲུག་རྣམས་ཀྱི་ཤེས་ཡོན་སླད་ལྷག་བསམ་རྣམ་དག་ངང་སྲི་ཞུ་བསྒྲུབས་པར་ཡི་རང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་གནང་འདུག། ད་ག་ནང་བཞིན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སློབ་དགེ་ཟུར་པ་བློ་གྲོས་རྒྱལ་མཚན་ལགས་ཀྱིས་སུ་ན་ད་གཞིས་ཆགས་ཁུལ་དུ་སློབ་གྲྭ་ཐོག་མར་གསར་འཛུགས་གནང་བ་ནས་བཟུང་ཕྱི་ལོ་2014བར་རྡོར་གླིང་གཏན་སློབ་ཏུ་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་ཕྱག་ལས་ཧུར་སྐྱེད་གནང་བར་སློབ་ཟུར་ནས་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་ཐུགས་རྗེ་ཆེ་ཞུ་ཡི་མཛད་སྒོ་ཞིག་གོ་སྒྲིག་གནང་བར་འཚམས་འདྲི་དང་སྦྲགས། སློབ་དགེ་ཁོང་ནི་སློབ་མར་མིག་དཔེར་འོས་པའི་དགེ་རྒན་བཟང་པོ་ཞིག་གི་བག་ཆགས་འཇོག་ཐུབ་པར་ཡི་རང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་གནང་འདུག། བདུན་ཕྲག་འདིར་བོད་མིའི་སྒྲིག་འཛུགས་བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་དང་དཔལ་འབྱོར་ལས་ཁུངས་གཉིས་ཟུང་འབྲེལ་ཐོག་བྱང་ཨ་རི་བོད་རིགས་སྤྱི་མཐུན་ཚོགས་པ་32དང་སྤྱི་མཐུན་ཚོགས་པ་མེད་པའི་ས་གནས་བཞི་བཅས་ཀྱི་དཔྱ་ཁྲལ་ལག་དེབ་འགན་འཛིན་དང་། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གཙོས་པའི་རྒྱུན་ལས་བཅས་བསྡོམས་པས་ཁྱོན་མི་གྲངས་53ལ་དྲ་རྒྱ་བརྒྱུད་ནས་དཔྱ་ཁྲལ་འབུལ་ཕྱོགས་སྐོར་ཟབ་ཁྲིད་གནང་ཡོད་པ་རེད། དཔལ་འབྱོར་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་བློ་བཟང་དབང་མོ་ལགས་ཀྱིས་དྲ་རྒྱའི་ལམ་ནས་དཔྱ་ཁྲལ་འབུལ་ཕྱོགས་ཀྱི་ལས་གཞི་དེའི་སྐོར་སྤྱི་དང་། ལྷག་པར་དུ་ལས་གཞི་དེ་དངོས་སུ་གང་མགྱོགས་ལག་བསྟར་གནང་འཆར་ཡོད་སྐོར་ངོ་སྤྲོད་འདི་ལྟར་གནང་ཡོད། དང་བླངས་དཔྱ་དངུལ་དེ་དྲ་ཐོག་བརྒྱུད་ནས་འབུལ་རྒྱུའི་ལས་གཞི་e-Chartal་སྒོ་ནས་རོབ་ཙམ་ཞུ་ཡས་ཡིན། ང་ཚོའི་གི་ཟླ་བ་ཁ་ཤས་ཤིག་ནང་ལ་e-Chartal་གི་ལས་གཞི་དེ་དངོས་སུ་ལག་བསྟར་བྱས་རེད། ཨ་ནི་ད་ང་ཚོའི་གི་ལས་གཞི་དང་པོ་ཚོད་ལྟ་ཆེད་དུ་བྱང་ཨ་མེ་རི་ཀ་ནས་འགོ་བཙུགས་རེད། ཨ་ནི་ལས་གཞི་དེ་ང་ཚོའི་ཟླ་བ་ཁ་ཤས་ཤིག་ནང་ལ་ཚགས་ཚུད་པོ་ཕྱིན་འདུག། འགོ་འཛུགས་ཐུབ་པའི་ཆེད་དུ་བྱང་ཨ་མེ་རི་ཀ་གི་མི་མང་ཡོངས་ནས་ང་ཚོ་ལ་གློག་འཕྲིན་ཁ་བྱང་email address་དེ་དགོས་ཀྱི་འདུག། ཨ་ནི་དེ་ཡང་email address་དེ་ང་ཚོ་ལ་Gmail address་དགོས་ཀྱི་འདུག། ཨ་ནི་Gmail address་དེ་དགོས་པའི་དགོས་པ་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ང་ཚོས་Google Authentication་བེད་སྤྱོད་གཏང་གི་ཡོད། ཨ་ནི་སྲུང་སྐྱོབ་ཆེད་དུ། ཨ་ནི་དེ་ཡིན་ཙང་ང་ཚོ་ལ་Gmail address་དགོས་ཀྱི་འདུག། ཨ་ནི་གནད་དོན་གཉིས་པ་དེ་ལ་ད་ང་ཚོའི་གི་Gmail address་ད་ལྟ་ང་ཚོ་གཤམ་གྱི་དྲ་ཐག་ཐོག་Google Form་དེ་བརྒྱུད་ནས་ང་ཚོ་ལ་Gmail address་དེ་ནང་མི་གཅིག་གིས་བཀང་ན་འགྲིག་གི་རེད་པས། ཡང་མིན་ནང་མི་ཚང་མས་བཀང་ན་འགྲིག་གི་རེད་ལབ་ན། ཨ་ནི་དེ་ལ་ཡང་ལན་དེ་ནང་མི་གཅིག་གིས་བཀང་ན་འགྲིག་གི་རེད། ནང་མི་ཚང་མས་བཀང་ན་འགྲིག་གི་རེད། ཡང་ནང་མི་གཅིག་གིས་བཀང་ན་གཞན་པ་ཡིས་བཀང་མི་ཆོག་པ་ཨེ་འདྲས་མ་རེད་ཞུ་ཡ་ཡིན། ད་གལ་སྲིད་ནང་མི་གཅིག་གིས་དཔེར་ན་ཆ་བཞག་ན་ངས་བཀང་བ་ཡིན་ན་ངེད་ཀྱི་ནང་མི་ཚང་མས་ཀྱི་དཔྱ་དངུལ་དེ་ཕུལ་ཐུབ་ཀྱི་རེད་ཞུ་ཡ་ཡིན་ར། ཨ་ནི་ད་ང་ཚོའི་གི་རེ་བ་ག་རེ་ལབ་ན་Gmail address་དེ་ད་གལ་སྲིད་ནང་མི་ནང་ནས་ངེད་ཀྱིས་ཕུལ་ཡ་ནས་ངའི་ནང་མི་ཚང་མས་ཀྱི་འདུག་ད་ལྟ་Google Form་དེ་བརྒྱུད་ནས་ང་ཚོ་ལ་Gmail address་དེ་འདུག་ཕུལ་ཐུབ་པ་ཡིན་ན། ཨ་ནི་ང་ཚོ་དེ་ལ་སླེབས་འགྲོ་གི་ར། ད་ང་ཚོའི་database་ནང་དུ་སླེབས་འགྲོ་དུས་ཨ་ནི་རྗེས་མ་ཁྱེད་རང་ཚོ་ལ་ཐད་ཀར་འབྲེལ་བ་བྱས་ནས་རེད། ཡང་ནང་མི་གཞན་པ་སུས་ཀྱིས་ད་ལྟ་འདི་ལ་དཔྱ་དངུལ་online་ཕུལ་ཡས་ཀྱི་མཐུན་རྐྱེན་དེ་འདུག་ཆགས་འགྲོ་གི་ཡོད་ཙང་། ཨ་ནི་ང་ཚོའི་རེ་བ་ལ་ད་ལྟ་Gmail address་དེ་གང་མང་མང་ཅིག་ང་ཚོའི་གྲངས་མཛོད་ནང་ལ་སླེབས་ཐུབ་ཡས་ཀྱི་རེ་བ་དེ་རེད། གསུམ་པ་དེ་ལ་འབྱུང་རྩིས་ཀྱི་སྐོར་ནས་ཞུས་ན། ཨ་ནི་ད་ལྟ་འདུག་དཔྱ་དངུལ་ཁྱེད་རང་ཚོས་ཀྱི་online་ཕུལ་དུས་ར། དེ་འབྱུང་རྩིས་དེ་mobile་ད་ང་ཚོའི་གི་འདུག་བརྒྱུད་ལམ་དེ་portal་གཅིག་དང་ཨ་ནི་mobile apps་ཡོད་རེད། Android་དང་iOS་གཉིས་ཀ། ཨ་ནི་འདི་གསུམ་ནས་ག་བ་ནས་ཕུལ་བ་ཡིན་ནའི་གི་ཁྱེད་རང་ཚོ་ལ་receipt་དེ་འདི་གསུམ་ཀ་ལ་འབྱུང་རྩིས་དེ་འདི་གསུམ་ཀ་ལ་record་དེ་གནས་ཀྱི་རེད་ཞུ་ཡ་ཡིན། ཨ་ནི་འདི་མ་ཟད་ང་ཚོ་ད་registered email་དེ་ལས་ང་ཚོའི་གི་ད་receipt་དེ་བཏང་གི་རེད་ར། ཨ་ནི་receipt་དེ་བྱུང་ན་ཁྱེད་རང་ཚོ་ལོ་ལྟར་བོད་རིགས་སྤྱི་མཐུན་ཚོགས་པ་ནས་འདུག་དེབ་འགོད་བྱས་རྗེས། ཨ་ནི་གལ་སྲིད་ཁྱེད་རང་ཚོ་ཁོམ་པ་མ་བྱུང་ན་ལོ་གཉིས་གསུམ་ག་དུས་ཁྱེད་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པར་བཅར་དགོས་བྱུང་དུས་དེ་སྐབས་སུ་ཨ་ནི་དེབ་འགོད་བྱས་ན་འགྲིག་གི་རེད་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོའི་གི་འབྱུང་རྩིས་སྒང་ལ་QR code་ཅིག་ཡོང་གི་རེད། ཨ་ནི་QR code་འདི་ད་app scanner་ག་འདྲས་ཞིག་ནས་ར་scan་བྱེད་དུས་ཨ་ནི་འདི་སྦུག་ལ་ལག་དེབ་ཨང་གྲངས་བྱས། ཨ་ནི་ཁྱེད་རང་ཚོའི་གི་དངུལ་ག་དུས་ཕུལ་ཡོད་མེད། དངུལ་འབོར་ག་ཚོད་ཁུར་ཡོད་མེད་འདི་ཚང་མ་གསལ་གྱི་རེད། ཨ་ནི་ད་ལྟ་ང་ཚོའི་གི་འདི་ ལས་གཞི་འདི་གནད་དོན་འདི་སྒང་ལ་བྱང་ཨ་མེ་རི་ཀ་གི་སྐུ་ཚབ་དོན་གཅོད་བརྒྱུད་ནས་གསལ་བསྒྲགས་བཏང་དང་བཏང་བཞིན་པ་རེད། ཨ་ནི་འདི་ལ་མི་མང་ཚང་མས་ཀྱི་རྒྱབ་སྐྱོར་དང་མཉམ་ཞུགས་གནང་རོགས་ཞེས་ཞུ་ཡ་ཡིན། ཨ་ནི་དེ་རིང་གཙོ་བོ་འདི་ལ་ད་ལྟ་གཤམ་གྱི་Google Form འདི་མི་མང་གང་མང་མང་གིས་བཀང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ཚབ་ཞུས་ནས་མི་མང་ཚང་མ་ལ་ལས་གཞི་འདི་སྒང་ལ་རྒྱབ་སྐྱོར་དང་མཉམ་ཞུགས་གནང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། མཚམས་འདི་ནས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།